Three, two, one. Bye bye. आपका नाम बाबू? Hello, བཀྲ་ཤིས་བདེ་ལེགས། Once again, welcome back to Lharding77channel. རྣམ་པ་ཚོ་མ་བརྗེད་ནས་ཡུན་རིང་པོ་ཕྱིན་སོང་། ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་འདྲ། དེ་རིང་བི་ལོག་ཆུང་ཆུང་བཟོས་བསྡད་ཡོད། མེ་སོར་གྱི་ཝེཊ་མར་ཀེཊ་ལ་འགྲོ་ཡིན་པ། འདི་པར་ཞིག་རྒྱག་ཡ་ར། ད་དེ་ཚོད་མ་ཉོ་ས་སླེབས་སོང་དེ། འདི་ད། भाई, कैसे रेट दे रहे हैं धनिया? वो 20 रुपये नाटी। नाटी, इसका? 20। ये मेथी। मेथी। इसका नाम क्या है? सुआ। हाँ? सुआ, सुआ। सुआ। ये पालक। पालक। ये कितना का है ये? ये 20 रुपये। 20। बराबर। अच्छा, इसको क्या बोलते हैं? कमनी। कमनी। हाँ। इसका कितना है? 20 रुपये, वो भी बड़ा कटे। हाँ, ये साग है। आप लोग क्या बोलते हैं इसको? वो गंड की भाजी। ये? वो भी, जो भी एक ही एक ही है ना? वो क्या है? कौन है सबको? ये भी खाते हैं? हाँ। ये भी खाते हैं। ये क्या है? नाम क्या है इसका? ओके, सबको। ये तो वो ना, क्या बोलते हैं, वो डंडा वाला जैसा है ना? ये कौन सा है सब्जी? अंदर ब्रह्मी। अलग अलग सब्जी बहुत है। ये कौन सा है ये? कट्टी बाजू। कट्टी बाजू। ये क्या है? मेथी। मेथी छोटा वाला। वो पुदीना। अरे, बिना जानकारी वाला सब्जी बहुत है आपके पास। ཚོད་མ་འདྲ་མི་འདྲ་འདུག་དེ་ལ། अच्छा भाई, आता है अभी, हाँ, वापस में। ཁོ་འགྲམ་ལས་འདུག་ད་འདྲ་མི་འདྲ། ད་འདི་མེ་སོར་གྱི་ཚོད་མ་ཉོ་ས་འདིར་ད་འདི། ཨོ་དེ་ཤིང་ཏོག་ངང་ལག་ཆག་པ་བར་འདུག་ད། སྐྱུར་ཏོག་དེ། སྐྱུར་ཏོག་ཆག་པ་འདུག་དེ་ཌམ་སི་ཊིག་ཨོ་དེ་ས་ག་དུ་མ། वाओ, दे बम्बू। ये कैसे दे रहा है भैया? Bamboo shoot. 150. What is this? 60, 60. 60 per kg? Yes. Wow. तो मेरे को 1 किलो दो भाई। पूरा सारा लेना, इधर, इधर। अच्छा, 1 किलो वाला फिर छोटा निकलेगा, एक तोल के दो। Madam, really to get that much of smell. These are all from Chamrajnagar. Chamrajnagar. कितना बोला था आप इसका? 100 रुपये। 100 रुपये, 100 rupees के। और དེ་སྒོར་མོ་100གི bamboo shoot། ཀི་ལོ་ལ་སྒོར་མོ་60རེད་ཤག་ད་འདི་ཚོད་མ་བཟོས་བྱེད་རོགས་ཞིམ་པོ་ཤོད། འདི་ཆུ་ནང་ཆུ་ཚོད་ཅིག་རྒྱག་རོགས། ཆུ་འདི་མ་ཤོར་ད་ཁབ་ཏུ་བཟོས་ན་ར་ན་གི་རེད་ད་འདི། ཨོ་དེ་ཀེ་ལ་གི་སྙིང་། ཨམ་ཞིག་འདུག་ཨམ་འདི་སྐྱུར་མོ་ཡོད་རེད་ལ་སོ། ཨམ་ལ་ཆེ་ཚ་ལུ་མ། ས་ག་དུ་མ། འདི་གཟུགས་པོ་ལ་ཡང་ཕན་པོ་ཡོད་ལ་གོ་ད། འདི་བྲོ་ཀོ་ལི་འདུག་ད། ཁོ་འགྲམ་ཚོད་མ་ཡག་པོ་འདུག་ཚོད་མ་ཕི་རེཤ་ཕི་རེཤ་ནང་ཚང་མ། བེ་བི་ཀོརན་འདུག་དེ་ལ། ཨ་མ་ཤིང་ཏོག་ཞིག་ཉོ་འགྲོ་ཡིན་ཡ། ཕུ་རུཊ་ཅིག་ཉོ་ག་འགྲོ་འདུག་ཨོ་དེ་ཤིང་ཏོག་ཁྱད་མཚར་དེ་འདྲ་ལ་བཙོང་ཡ་འདུག་ད། བཀྲ་ཤིས་བདེ་ལེགས། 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 བྱམས་པ་བདེ་ལེགས། འདྲ་མ་འདྲ་ལབ་འདུག་ད་ཁོ་ཡིན། ཨ་རེ། ཕུ་རུཊ་ཚོང་བ་དེ་ལ་ཤ། ཤིང་ཏོག་ཚོང་ཁང་འགྲོ་བསམ་ཚེ་ནམ་རྒྱུན་རྙེད་བདེ་པོ་འགྲོ་ཞིག་གང་བདེ་ཡིན་འོ་ཕ་ཇོ་ངོ་ལ་ཡིན་ས་ཕི་ཅན་འདུག་སྟ་རོ། ཚོད་མ་བེའུ་ཞུ་འདུག་ལིམ་བུ་ཆག་པ་ཆག་པ་སྤུངས་བཞག་འདུག་དེ། གོང་། གོང་སྐད་ཆ་བྲལ་མི་འདུག་རོ་བྲལ་ལ་ཡོད། དེ་ལྷོ་ཕྱོགས་ཀྱི་ཀོ་ཀོ་ནཊ། ཨ་མ་དེ། ཨེ་འདྲེ་སྤུངས་ཤག་ཀང་ར། ཨོ་ད་ཤིང་ཏོག་བཙོང་ས་ལེན་ས་རེད། बाबूजी, काशु तले। बोलना, दोबारा बोलना। काशु तले। टाशु नहीं, टाशी। टाशु तले। हाँ। खुशु हो ना? हाँ। सलमा? कुशु कितना है? खुशु 240 रुपए। टंगा क्या बोलते हैं? कौन सा? 240། 240། और सलमा कितना? सलमा। ये सलमा नहीं है ना, ये है ना? सलमा है ना? हाँ। ये सुल्तान है ये। सलमा कितना? ག་ཚོད། ये 180। 180། 180། 180། 180। ये वाला कितना है? वो 200 कुशु, रुपए। वो? वो 240 रुपए। 240? हाँ। कम नहीं? कितना होना? 1 किलो ना। 10 रुपए कम आपके लिए। हाँ। आप मेरे को आपका लैंग्वेज सिखा रहे हैं ना, इसीलिए। 220 ཏེའོ། 220 तो। 220 ཏེའོ། हाँ। हाँ, 220। 220। हाँ, कितना किलो होना? 1 किलो लगाओ। किलो གཅིག་སྤྲད། किलो གཅིག་བྱས། हाँ, किलो གཅིག། किधर से है बाबू जी? हाँ, गुरुपुरा। ओ, दे। कोलेगाल है? कोलेगाल नहीं, गुरुपुरा। गुरुपुरा। हाँ। ये अवाकाडो कैसे दे रहा है किलो का? अवाकाडो 200 रुपए। 200 रुपया। हमारा वहाँ फोर्टी कोरी नहीं मिला, घर में बहुत है। हाँ, लेके आओ बाबू जी। अच्छा। और? ཨོ་འདི་པམ་ལེབ་1200 1400ལ་འདུག་ར། འདི་ཨ་ཧ་500། གོལ་ཌེན་ཕིཤ་450། सिल्वर फिश छोटा वाला कितना है रेट? 300। वो लास्ट वाला गोल्डन है ना? नहीं, वो सिल्वर पॉम्फ्रेट बोलते हैं। अच्छा, सिल्वर पॉम्फ्रेट। वो 700। 700 उसका लास्ट वाला। ये तो माती, माती का, माती बांगड़ा का कितना है? बांगड़ा 360। बांगड़ा 350। माती का? वो भी सेम है, 360। अभी अनसीजन है ना? अनसीजन है। इस मंथ में कम होता है रेट। अच्छा, अच्छा। Bye bye. पैसा वापस देगा ना? एप्पल अच्छा नहीं होने से पैसा वापस? वापस। 100% पैसा वापस। तो हमारा अकाउंट नंबर है, वो फोन नंबर ले जाएगा ना हम? हाँ, ले, बोलिए नंबर आपका। हाँ, नहीं तो कैसे वापस करेगा? अच्छा भाई, thank you, हाँ। Okay, welcome. ཨོ་ད་ཤིང་ཏོག་ཉོས་ཚར་ཡིན། ད་ག་རང་ཉོས་ད། སྣོད་ཁྱེར་མེད་ར་ཏིས་དཀའ་ལས་འདུག་ད་འདི་ནས་མ་ད་དམིགས་བསལ་གང་མི་འདུག་ཨ་མེ་སོར་གྱི་ཚོད་མ་བཙོང་ས་འདི་རེད། ཨོ་ད་ཚོད་མ་ཉོས་ཚར་ཡིན། ཤིང་ཏོག་ཉོས་ཚར་ཡིན། ཨོ་ད་འདི་ཀེ་ལ་ལོ་མ་བཙོང་ཡ་ད་འདི་སའུ་ཐི་ལ་ཀེ་ལ་ལོ་མ་ཡི་བེད་སྤྱོད་ཡོད་ད། འདི་ཀེ་ལ་ལོ་མ་ཁ་ལག་ཟ་ས་མིལ་སི། འདི། འདི་བཙོང་ཡ་འདུག་ཨ་མ་འདི་ཚང་མ་ཀེ་ལ་ལོ་མ་རེད་ཤག་ཚོང་རྒྱག་ན་རྒྱག་འདུག་ཀེ་ལ་གི་ལོ་མ་འདི་ཚོང་རྒྱག་འདུག་ཞིང་པ་འདི་ཚོ། ཚང་མ་ཀེ་ལ་ལོ་མ་རེད་ཤག་དེ་ནས་ཡང་གང་ཚ་ཀེ་ལ་ལོ་མ་བཙོང་མཁན་རེད་ཤག་ཀེ་ལ་ལོ་མ་ཀེ་ལ་ལོ་མ། ཚང་མ་ཏ་ལི་ལོ་མ་རེད་ཤག་ད་མེ་སོར་མ་ས་ལ་ལ་ཡོད་དོ། འདི་ཕ་ཇོ་དེ་ལ་ཡོད་རེད། ད་སྐད་གྲགས་ཆེན་པོ་འདི། ད་ང་འགྲོ་ཡ་མེད་ཕ་ཇོ་ལ་ར། མེ་སོར་མ་ས་ལ་ཟ་གི་མེད་ཞེ་དྲག་མ་ས་ལ། མེད་ན་ནང་ལ་བཟོས་འོ་རང་ང་ཚོ་མང་ཆེ། ཞེ་དྲག་མེད་ན་ཞེ་དྲག་རྒྱག་གི་མེད། འོ་དེ། ཨ་ཊ་མ་ཊོ་ཆག་པ་ཅུང་པས། མེ་སོར་མེད་ན་ལས་དེ་ཉོ་ས་ཕ་གི་ཡོད་རེད། དེ་རྒྱབ་ལོགས་ཚོང་ཁང་ཁ་ཤས་ཤིག་འདུག་མེ་སོར་མ་ས་ལ་གོང་ཞུ་ཕ་ཡོད་ལ་འདུག་སྐད་ཆ་དྲི་བ་འདུག་ལ། དེ་ཁོང་ཚོ་འགྲམ་ཡོད་ས་མེད་ན། མེ་སོར་མ་ས་ལ་ལ་སྐད་གྲགས་ཆེན་པོ་དེ་ཉོ་ས་དེ་བ་རེད་ད། ཨོ་ད་དེ་སོན་འདྲ་མ་རེད་བཙོང་ཡ་འདུག་ད། ཚོད་མ་སོན་ཚང་མ་དེ་འདུག་ཨོ་གྲོ་ལེབ་སྐམ་རྒྱུ་གི་འདུག་ད་དེ་ལ། སི་པན་ཁ་ཚ་བོ་འདི་འདུག་ཨོ་ད་འདི་མེ་ཏོག་བཟོས་ཏེ་ཤི་སྟེ། མེ་ཏོག་ཆག་པ་ཆག་པ་བཙོང་མཁན། ཀུ་ཤུ་ཉོས་ཡིན། བམ་བུ་ཤུར་ཅིག་ཉོས་ཡིན། དེ་ནས་འཛིང་ག་ཞིག་ཉོས་ཡིན་པ། དེ་ནས་ལོག་འགྲོ་ཡ་འདུག་ཚོད་མ་བཙོང་ས་ནས་ཡར་ཐོན་འགྲོ་ག་མེ་སོར་གྱི་ཚོད་མ་བཙོང་ས་ཆེ་ཤོས་འདི་ལྟ་སྟེ། हाँ, मैंगो नको। ये क्या है ये? हाँ? सब्जी बनता है इससे। अच्छा, अच्छा, ये फ्रूट नहीं है, सब्जी है। मैंगो नको भैया, मैंगो खट्टा वाला है ना, मीठा वाला है। नहीं, अभी छोड़ दो भैया, ये लेने को नहीं हो रहा है। बैग नहीं लिया ना, मुश्किल हो रहा है थोड़ा। एप्पल ले लिया। འོ་དེ་ཚང་མ་ཞུས་འདུག་ད། ཁོ་ལ་སག་ཡག་པོ་ཞུ་འདུག་ཨོ། ད་འདི་བསམ་བློ་སླེབས་མ་སོང་། དང་པོ་ཅ་ལག་ཉོ་ཡས་ཀྱི། འདི་ལག་པ་གཅིག་ཁ་པར་འཇུས། ལག་པ་གཅིག་བདག་ཆ་ཚོད་མ། སྐྲག་ཤོག་བེད་སྤྱོད་མ་བཏང་བ་བསམ། ད་སྐྲག་ཤོག་མ་ཉོ་ལེ་རང་ལེ་དེ་རིང་། ད་ལོག་འགྲོ་ཡིན་འདུག་དེ་ནས་ཡང་ཚང་མ་ཨིན་དྲ་བྷ་ཝན་འགྲམ་ལ་སླེབས་སོང་། ཚང་མ་ལོ་བཱའི་བཱའི། བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་དང་།